ཚང་མ་ལོ་ལ། ཨ་ནི་ད་དེ་རིང་ང་ཚོ་དེ་གའི་ཁ་སང་ཁ་ས་ཀོམ་པི་ཊི་ཤན་ཅེ་ལེན་ཇི་འདྲ་བོ་ཅིག་བྱས་སོང་། དེ་ནང་ལ་ཨ་ནི་ང་ཚོ་ཀོ་མེན་ནང་ལ་བཞག་ལ་ཡིན་པ། ནེག་སི་ཊི་ཅེ་ལེན་ཇི་ག་རེ་བྱེད་ག་ལ་ནི། ཨ་ནི་ཀོ་མེན་ཆ་ཚང་ཅིག་ལྟ་འདུག་ག་སོང་། ཨ་ནི་མང་ཤོས་དེ་ད་གཞས་ཀོམ་པི་ཊི་ཤན་བྱེད་ལ་ཞེ་ར། ད་གཞས་ཀོམ་པི་ཊི་ཤན་གཅིག་པུ་བྱེད་དེ་ན་འགྲིག་གི་མ་རེད་བ་ཡ། ཤོར་མཁན་དེ་ལ་ཡང་ཅིག་དགོས་ར་ཡང་། མ་རེད། འདི་ཅི་ནི་ད་ང་རང་ཡང་གཞས་བཏང་གི་རེད། ཨ་ནི་ཤོར་མཁན་དེ་ལ་ང་ཚོ་གི་ད་ཅིག་ཟ་ཡ་སྤྲད་གི་རེད། འདི་ཡང་མོ་མིག་མོ་ཡིན་ན་རེད། ད་ང་ཡིན་ན་མིག་བཀབ་ར། ཨ་ནི་རའིཊ་ལེཕ་ལ་འདམ་ཡ་རེད། ཨ་ནི་ག་རེ་ང་ཚོ་ད་ང་འགྲོ་ཐོབ་ཡོད་ན། ཉིད་ཀྱི་མོ་མིག་བཀབ་ཞིག་ར། མོ་རང་མིག་བཀབ་ཞིག་རེད། ཨ་ནི་ ཉིད་ཀྱི་སུ་གཞས་བཏང་མ་ཐུབ་ན་ཡོད། རའིཊ་ལེཕ་ག་འདི་ལ་ཡོད་ར། ད་གང་ལྟར་འདི་རེད། ལག་པ་ཅོ་ཡེ་ཞིག་ར་ཁ་ནང་གཅིག་འགྲོ་ཡ་རེད། ང་ཧ་གོ་མ་ད་གལ་སྲིད་ཁོ་གིས་ང་ལ་སྤྲད་ཡོད་ན་ར། འོ་འདི་རེད། མིག་བསྡམས་ནས་ཡ། ཨ་ནི་ང་ཁོ་ཞིག་ཧ་གོ་གི་འགྲོ། གང་ལྟར་ད་དེ་འོ་དེ་རེད། ཁོ་ཚོ་ལ་གཅིག་གཅིག་ཧ་གོ་མ་ཁ་ཚོ་ཡ། ག་རེ་ཞིག་ཡ་ད་གཅིག་རེད། ད་མིག་བསྡམས་དགོས་ར། དང་པོ་དེ་དང་པོ་གཞས་བཏང་དགོས་ར། དང་པོ་རོག་པེ་པར་སི་ཛར་བྱེད་ཀྱི་ནས། ང་ཐོབ་ཡིན། རོག་པེ་པར་སི་ཛར། ཡ་མགྱོགས་པོ་མགྱོགས་པོ་བྱེད་ད་པ། One, two, three. ཡ། ཝེ་འདི་འདི་པེ་པར་རེད་ད་པ། པེ་པར་པེ་པར་རེད། འདི་གཏུབ་ཀྱི་རེད། པེ་པར་ཨིན་ནི་མ་རེད་ད། འདི་དོ་མི་སྐད་ཆ་རེད། ཙི་བ་ཚ་ཁོ་ཤོར་ཡ། དང་པོ་དང་། དང་པོ་ད་ག་རེ་རེད་ད། གཞས་ག་རེ་གཞས་བཏང་། བོད་གཞས་རྒྱ་གར་གཞས་ག་རེ་བཏང་འགྲིག་ཡོད་ར། ག་རེ་བཏང་ལ་བཏང་། གང་ལྟར་གཞས་བཏང་། ཨོ་ཁེ། ད་གཞས་ཤིག་བཏང་དགོས་ར་ཡ། ང་རང་གིས་ད་མོ་ལ་ལྟ་ནི་ང་བཏང་གི་ག་ཅི་ན་ན་ང་ངོ་མ་དང་ཤོས་མོ་མཐོང་ར་ངས་གཞས་དེ་བཏང་ཡིན་པ། མེ་ཏེ་ནུ་ཨ་རེད་རེད་རེད། གཞས་སྙན་པོ། གཞས་ཡག་པོ། ན་ཏེ་རེ་བི་ན་ལག་ད་ཇི། ཏུ་ཀི་ཇ་ནེ་པྱར་མེ་ར་མེ་ཀ་རུ་ཨིན་ཏེ་ཛར་ཏེ་ར། ཏུ་དིལ་ཏུ་ཡུ་ཇ་ནེ་མེ་རི། མེ་ཏེ་ནུ་སམ་ཇ་བ་གི། ཀ་དང་། ཀ། ཀ་བུ་ཏར་ཇ་ཇ། མ་རེད་མ་རེད་མ་རེད་མ་རེད། ཨ་ཀ་བུ་ཏར་ཇ་ཇ་རེད། ཨ་མ་ཤི་སི་ཊར་ཊིང་ནི་མ་རེད་ད། ཨ་ཇ། རེད་རེད། ཀ་བུ་ཏར་ཇ་ཇ་རེད། ག་རེ་ཨ་ཇ། ཨ་ཇ་ལ་ཡིན་རེད་ལ། ཨ་མ་བཏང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 ་། གཞན་པ་ཞིག་བཏང་། ཀ་དང་། ཀ་བུ་ཏར་ཇ་ཇ་ཇ། དེ་ཀ་ཨ་ཇ་དེ་ནི་ཧ་རི་ན་ཨ་མ་གི་ཕྱེད་ཀ་ནི་ཤེས་ནི་རེད། འགྲིག་གོ་ར། མི་སྲིད་དེ་ཨ་ཇ་ལས་དེ་ཐོ་རེ་རེ་ཡོད་རེད་འགྲོ་ཤོད་དེ། ཡ་འགྲིག་འགྲིག་ད། ཀ་བུ་ཏར་ཇ་ཇ་ཇ། ཀ་བུ་ཏར་ཇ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 ། पहली प्यार की पहली चिट्ठी, ओ, पहली प्यार की पहली चिट्ठी साजन को दिया। कबूतर जा, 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 कबूतर जा, जा, जा। उनसे कहना जब से गई तो मैं तो अधूरी लगती हूँ। टू रू रू। यहाँ का मौसम बड़ा हसीं है और नजर ना कुछ आए। ད་ག་རེ་ཡིན་ལ་ལ། ཡ་ཡ། ཡ་ཡི་རེ་ཡ་ཡི་རེ་ཇོ་ལ་ཁ་ཀི་ན་ཅི་རེ་ཅ་མེ་རེ་སང་གི་སང་ལེ་ལེ་ཏུ་རང་གི་རང་རང་གི་ལ་རེ་ར། ར། ར། ཡ། ར། One. ག་ཚོད་བར་དུ་ཀྲིག་ཀྲིག་ཡོད། 10. ར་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 ར། ར་མ་ར་ར་ར། རམ་རམ། རམ། ར་ལ་ར་རི་རུ་ག་བཏང་འགྲིག་ལ། Six. ར་ཡ་ར། Seven. ར་ར་ར། Eight. Nine. ར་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 ར། Now I want མིག་བཀབ་དང་། ཨིས་ཀོ་ལོག་ཁྱོད་མིག་བཀབ་ཡས་ཤིག་སྐོར་ནི། ཨ་ཡ་ད་ར་ནི་གར་དང་། ད་ཁོ་མིག་བཀབ་གི་ཡིན་ཟེར་ར། ཨ་ཙོ། ཨ་ཏི་ཏི་ང་། ཏི་ང་ལ་ག་ཁ་ན་ལ་ག་ཏིས་ལུ་ཡེ་ཀེ། ངེད་ཀྱི་དང་པོ་ཁྱིམ་ནི་ར་ཨ་ཏི། འདི་སྐབས་སུ་ཁྱོད་རང་ག་ཅེ་ལོག་ཨ། འདུག་བྱས་རེད། ཨ་ནི་འདུག་ངེད་འཇུ་ར། ཨ་ནི་ངེད་ལ་ཡོད་ལོ། ཡ། ཡ་ང་རང་གི་ད་ཏི་སི་ལོ་གོར་དེ་ཡ་ལོ། ཨ་ནི་ཁྱེད་ལོ། མོ་བལ་ཁྱེར་འགྲོ་ར་ནི། མོ་བལ་ནི་ཁྱེར་འགྲོ་ཁམ་ཞིག་ལ། ཨོ་ད་ངས་ག་རེ་སྤྲད་ལྟ་གོ་ར། ག་རེ་སྤྲད་གོ་འདུག་ལྟ་གོ། ཚ་དང་བྱ་བ་དེ། ཨོ་ཅི་ཏིང་མ་ཅིག་བ་ཟི། ཁྱེད་ཚོ་ཚང་མ་ལ་ཁོ་ཅི་ཏིང་བྱེད་ཀྱི་འདུག་མི་འདུག་ལ་ལོ། ཅི་ཏིང་བྱེད་མ་བཅུག་ཨ། སྐར་མ་གཅིག་གོ་ལོ། རའིཊ་འདི་ཚུར་ཞུ་འདི་རེད་ད་དྲན་པ་ཤར་མ་དེ་ཡང་ནོར་ནི་ང་ཨ་ལེ་འོང་འོང་རའིཊ་ལེཕ་ག་ནི་གོ་ལ་ཡི་ར། ཡ་ད་ལ་ད། Right go, left go, right go, left go, right go, left go, right go, left go. ཁ་ཚོན་ད་ཕན་ཏོ་ལོ་ད་དྲོ་ཞོག་འོ་རེ་ཕལ་ཆེར་མ་ནི་ཆུས་འདི་གོ། ཁ་དང་། ཨ་མ་མ་ར་མ་ཤ་ཨ་མ། ཅུ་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 ཁ་ཅུ་ཅུ་ཁ་ཅུ་ཅུ། ཉེ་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 ག་ར། ཚ། བི་པི་ལོ་ད་ཡོད་ད་པ་ཡིན་ནམ། དེ་འདི་ཐུ་མ་གང་ཟ་ཡ་དེ་འདི་མོ་འོ་ལོ། ཉ་ད་འདི་ཕ་ཤ། ད་ཁྱེད་རང་བ་རི་ལེགས་ཅུ་ད་ད། ལིང་མར་གྱུར་ཅན་སི་ཁོ་ར་ཡོད་མ་རེད། ད་ག་རེ། ད་ར་ནི་ཡ་ར་ནི་ཡ་ཁྱེད་ཀྱི་ཅིག་ལ་ད་ནི་ང་ཤོར་ས་ར་རི་ཡོ། रात कली एक ख्वाब में आई और हवा में भूल गया। रात कली एक ख्वाब में आई और ཁ་ཤས་ད་འདྲ་བོ་ཅིག་ཡོད་ཡོད་ཡོད་ད་ཡོད་མ་རེད་ད་ཡོད་མ་རེད་ད། और गले का हार बना। ན་ན་ན་ད་ཁྱེད་རང་ད་ང་རེད་ང་རེད། གཞས་དེ་ཡག་པོ་ཤེས་མི་འདུག་ང་ནི་ད་པོ་ད་ཡ་མ་ད་ན་ནི་རེད་ད། ན། ना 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 करते प्यार हाय मैं कर गई कर गई कर गई। ना ना करते प्यार हाय मैं कर गई कर गई कर गई। ओ तूने किया कमाल है मैं तो मर गई मर गई मर गई। ना ना कर। ད་དེ་རིང་མོ་མ་བཏང་བ་རེད་མ། ག་ཡི་ཡ། ཡི་ཡུ་ཡི་ཡ། यादें याद आती གོ་སྐབས་ལ་ཡ་མར་བཞག་ག་སྤྲད་ལ། बातें भूल जाती है ये यादें किसी दिलो जानम की। एक बार याद है। यादें ये यादें। ད། ད། दम मार दम मिट जाए गम बोलो सुबह शाम हरे कृष्णा हरे राम हरे कृष्णा हरे राम। दुनिया ने हमको दिया क्या, दुनिया से हमने लिया क्या, हम सबकी परवाह करें क्यों, सबने हमारा किया क्या। दम मार दम मिट जाए गम। गम ग। गम। गम। མ་རེད། མ་རེད། गम गम མ་མ་རེད་མ། मैं कोई ऐसा गीत गाऊं। ཁོ་རང་ཤེས་ཀྱི་ཡོད་ས་རེད། མ་རེད་མ་རེད། अगर तुम ཁོ་ཡི་ཅེ་ཤེས་འདུག་ང་ཡི་ཅེ་ཤེས་འདུག་ཤེས་འདི་ལ་ད། तुमको बुलाऊं कि पलकें बिछाऊं कदम तुम जहाँ जहाँ रखो। ज़मीं को आसमां बनाऊं सितारों से सजाऊं अगर तुम कहो। ཧ། ཧ། Tick tick one. Tick tick two. Tick tick three. Tick tick four. Tick tick five. Tick tick six. Tick tick seven. हमको तुमसे प्यार है टिंग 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 टिंग, जिया बेकरार है टिंग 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 टिंग, आजा मेरी बुलबुल तेरा इंतजार है। Come on, मुगा टाकुन शुदा। आजा मेरी बुलबुल तेरा इंतजार है। ཡང་ཧ་ཧ་ཧེ། हमको सिर्फ तुमसे प्यार है। हमको सिर्फ तुमसे प्यार है। कह रही है दिल की बेखुदी, बस तुम्हारा इंतजार है। ཡང་ཧ། Tick tick seven. ད་ཅི་ནི་སེ་བན་ལྷག་འདུག་ན། ཨ་ཙ་འུ་ཅི་མ་ཅི་ད་གོ་བ་ནི་རེད་ད། Tick tick two. ཨ་ཕ་མ་ལ་སངས་རྒྱས་ཨ་ཕ། ཧ་ ཊིག་ཊིག་ཐི། हमने तुमको दिल दे दिया, ये भी न पूछा कौन हो तुम। मैं हूँ कर्मा। ये फैसला जो दिल ने किया है, ये फैसला जो दिल ने किया है। है, या, या, ये, ལཱསི་ལ། ཧེ་ལབ་ན། ཡ་ཡ། ཧེ། ཡ་རེད། ཧེ་རེད། ཧེ་རེད། ཧ་རེད། ཡ་རེད། ཧ། ཊིག་ཊིག་ཝན། ང་ལ་འགྲོ་ས་ཅི་ས་ཁོ་གི། ཊིག་ཊིག་ཊུ། हमको सिर्फ तुमसे प्यार। ཝེ་བཏང་ཚར་སོང་། མ་ར་མ་ས། ཊིག་ཊིག་ཐི་རི། ཊིག་ཊིག་ཕོར། ཊིག་ཊིག་ཕའིབ། याद आएंगे पल कल। पल, ये है प्यार के पल। चल, आ मेरे संग चल। चल, ला, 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 ला। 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 टिक टिक वन। लाल दुपट्टा, डिंग डिंग डिंग। लाल दुपट्टा उड़ गया तेरे हवा के झोंके से। मुझको पिया ने देख लिया, हाय रे धोखे से। मना के मुझे दिल देगा वो, मगर मेरी जान लेगा वो। मना के मुझे दिल देगा वो, मगर मेरी जान लेगा वो। या। ཡ་ཁྱེད། ཝོ་ཝོ་ལབ་ཀྱི་འདུག་ར། ཡ་ལབ་ཀྱི་འདུག་ར། ཧ་ག་ནས་ཝོ་ཝ་ཝ། ཝ། जान लेगा वो। ཝ་ལ་ས་ཝོ། ཡ་ཡ་འགྲིག་གི་རེད་ད། ཁོ་ཤེས་ཀྱི་ཡོད་ཀྱི་ར་འོ་དེ། ཊིག་ཊིག་ཝན། ཊིག་ཊིག་ཊུ། ང་ཏྲེ་ཅཱན་སི་རག་མ་སོང་། ཊིག་ཊིག་ཐི་རི། ཊིག་ཊིག་ཕོར། ཊིག་ཊིག་ཊིག་ཕའིབ། ཊིག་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 སིགས། ཊིག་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 སེ་ཝེན། ཊིག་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 ཨེཊ། ཊིག་ཊིག་ནའིན། ཊིག་ཊིག་ཊེན། चलो, अब मेरा बारी है। ཨེ་ནི། དེ་རེད། ང་ལ་ང་ལ་འདི་ཤི་མེད་ཀྱི། ཨེ་ནི། ཅིན་ཅིན་བྱས་མེད་རུང་དེ་ཀེམ་ར་ལ་སྟོན་དགོས། དེ་རིང་ཨི་མན་དཱ་རི་ཁོ་རང་ཅིན་བྱས་ད། ཨེ་ག་སྤྲད་ར་བ་ཡ་ཁོ་ལ། अंडे हो या फंडे, रोज़ खाओ मंडे। अंडे हो या फंडे, संडे हो या मंडे, संडे हो या मंडे ར་ང་ནོར་དེ། संडे हो या मंडे, रोज़ खाओ अंडे। इसको ཨ། དེ་གཅིག་སྒོ་ང་དྲན་སྒོ་ང་། སྒོ་ང་ཡ། སེ་རི་དེ་དྲན་སེ་རི་དེ། གཅིག་སི་པན་དེ་སི་པན་སི་པན་སི་པན་ཚ་ཐུག་མ་རེད་ཁོ། ཨ་རོང་ཨ་རོང་། ཟ་གོར་ད་ཆེ་ཏི་པོ་ན་ཆེ་ཏི། སི་པན། ད་ཁྱེར་འགྲོ་ལ། ཡ་ད། རའིཊ་ག་འདིར། རའིཊ་འདི་རེད་ཕ་ཆུ་འདིར། ཕ་ཆུ་འདི་ར་ཡ་རའིཊ་ལག་པ་རའིཊ་ག་འདི་རེད་ཉོ་དེ་རེད། Guys, please don't cheating. ཨ་ཡ་ཏིས་ཀོ་ཨ་པ་ཐུ་མ་འདོན་འགྲོ་དུ་དི་མ་ཁ་རབ་ཡ། ཏིས་ཀོ། ཅ་དར་ནི་ཁོ་ལེ་ཞོ་ཅ་དར་ཚང་མ་ར། དེ་རིང་ཞོགས་ཀས་རང་བཀྲུས་ཡིན་པ། ཨ་བཀྲུས་ཡིན་པ་ལ་དེ་རྗེས་ཡ་ཡང་། ཡ་འགྲིག་ད་ཤ། ཨ་ཡ་འདོན་འགྲོ་དུ་བར་བར་ཡ། Right go, left go. Right, left, right, left, right, left. One, མགྱོགས་པོ་ལ། Two. ང་ལེཕ་གོ། ཡ་ལེཕ་འགྲིག་གི་ཡོད་ད་ཁྱེད་ཚོ། དེ་ངེད་ཀྱི་རའིཊ་རེད། ཀེམ་ར་ལ་ཨུལ་ཊ་མཐོང་གི་རེད། དེ་ལེཕ་རེད། ཁོ་ལེཕ་གོ་ལ་ས་ག་རེ་ཧ་གོ་ཡ་དེ་ཁྱེད་ཚོ་ཚང་མ་མཐོང་ས། ངེད་ཀྱི་མདང་དགོང་ར་བཟོས་ས་ཁ་ད། ང་རུ་གོ་དེ་ར་ཁ་བཏང་། རུ་གོ་བི་ནི་ཁ་བཏང་ཐུབ་ཁ་ད་ཨ་པ། ཨ་ཙ་སི་བི་ཟ་ཐུང་མ་བསམ་སོང་། ད་ད་ཅ་པུ་ན་ཅ་དར་གང་ཛ་སོ་གོ་ང་སི་ནི་ཁི་ལི་རའིཊ་ལབ་ན། སི་བི་ཟ་ཐུང་མར་ད་ཁོ་ནམ་གི་ཏོ་ད་ད་ཅེ་ལེན་ཇི་གང་ལ་ག་འདྲི་ཟ་སོང་ཁོ། ཨ་མ། ད་འདི་གཙང་མ་བཟོས་པ་དང་པོ། ད་ཁ་ཡ་གང་འདྲ་ཆུ་འཐུང་ཡ་མེད། གང་རེད། ཅི་ཀིན་སི་བི་བདག་པོ་ཟོས་མ་ཟོས་དེ་འདྲ་ཁ་ཚ་བོ་རེད་ཝེ། གང་རེད། ཡུག་ཡིན་ནས། ནས་འདྲེ་སི་བི་ཟ་ཐུབ་མ་རེད་ད་ཡིན་པ་ར་ཡ། སྤྲད་དགོས་བྱུང་། ཡ་ཡ་ད་ཞེ་ཀོམ་པི་ཊི་ཤན་ཡོང་དགོས་ནས། གི་སེ་རི་འདི་ཁྱེར་ན་ཡོད་ཨ་ཁེབ་སང་ར་ཡ་རེད་སེ་རི་ཕྱེད་ཀ་པུ་ར་ཅ་ད་ལ་ཛ་ཛ། ཡིན་ནས་ཁོ་གི་ལེཕ་ལ་ས་ཏེ་འོ་འདི་གི་ཅི་ཀིན་ཁེས། ཅི་ཀིན་སི་བི་ཁ་ཚ་བོ་ཡོད་རུ་ཁོ་ཟ་ཐུབ་མ་རེད། ཏུ་ད་ད་རེས་ཀྱི་ཆེད་དུ་ད་ཏུ། ཨ་ཅང་མེད་བཀྲུ་ཆོག་ཡ་ཡ། ཡང་བཤད་བཏང་གོ་ར། འོ་འོ་ནི་འགོ་ཚུགས་ད། ཝ། ཏིག་ཏིག་ཝན། ཨ་ཙ། ཁ་ཅོག་འདི་ད་ང་རང་གཉིས་ཀ་མཉམ་དུ་བཏང་ཡ་ར་ནི་འདི་ཤུ་ལ་ཏིག་ད་ང་ཤུ་ཤུ་ཡི་ད་ཁྱོད་རང་རེད། འོ། ཏིག་ཏིག་ཊུ། वो दिन क्या दिन थे जब हम ཏིག་ཏིག་ཐི་རི། ཏིག་ཏིག་ད་པ། वो दिन क्या दिन थे जब हम बच्चे थे। ཏིག་ཏིག་ཕའིབ། वो पल, वो पल। ཏིག་ཏིག་སིགས། ཏིག་ཏིག་སེ་ཝན། ཨོ་ཙི་ལ། ཏིག་ཏིག་ཨེཊ། ཏིག་ཏིག་ནའིན། ཝ་ཝ་ཝ། ཏིག་ཏིག་ཊེན། Now my turn. He is loose. She is loose. He is loose. འདི་རའིཊ་རེད་ད་ལོ། འདི་ལེཕ་རེད་ད། ཡ། Right go, left go, right go, left go, right go, left. ལེ་དོ་ལེ་དོ་རྡོ་རྗེ་གྲགས་པ་ཨོ་རེ་ཕེ་ཅི་མ་ཉི། Right, left. ཆུས། འདི་གོ། Right གོ། རའིཊ་ར། འདི་རའིཊ་རའིཊ་ར། རའིཊ་གོ། ཨ་ཅེ། ཁ་དང་ཁ་ཆེན་པོ་དང་ཁ་ཆེན་པོ་དང་། ང་འདི་ཆ་རྒྱབ་ཤག་པ། ང་ཡང་ཆ་རྒྱབ་ཤག་ནི་འདམ་མ་རེད་མ་རེད་མ་ཅི་ཅི་ཅི་མ་ཁ་དང་ཁ་དང་ཁ་དང་། ཁ་དང་རེད་སྐད་ཆ་རེད་འོ། སྐད་ཆ་ང་ཨེ་འདྲ་དགའ་བོ་མེད་ཀུ་ཅི་ད། ད་རེད་སྐད་ཆ་དགའ་བོ་མེད་ཀྱི། ང་ནི་ད་དུང་ཡག་པོ་ཞིག་སྐད་ཆ་རེད་ད། ཀྲུ་བ་ཀྲུ། ད་དུང་གཅིག་ཝེ་ནི་གར་རེད་ད། ཝེ་ནི་གར་མ་རེད་སོ་ཡ་སོས། ཡ་ཡ་ད་ང་ཚོ་ད་ག་རང་མཚམས་བཞག་བཞག་འོ་མ་རེད། རིང་པོ་རིང་པོ་ཟེར་ཆོག་ནི་མི་འདུག་ར། ང་རང་སྐྱ་ཉ་ཐོབ་བསྡད་ཀྱི་འདུག་ར། མོན་ཤོར་བསྡད་ཀྱི་འདུག་ཨ་ནི། ད་དགོན་རྩེ་ན་ཁྱེད་ཤོར་གྱི་རེད། དེ་བ་རེ་གཉིས་གཉིས་བ་རེ་ཆགས་ཀྱི་རེད། བ་ར་བ་ར་ཆགས་ཀྱི་རེད། पहली बार जब हम मिले। ཤེས་ཤེས། ད་ལྟ་ར་ང་དྲན་སོང་མོ། འོ་དེ་བསམ་བཏང་གི་མི་འདུག་མི་ཤོར་ན་ར་དྲན་བསམ་བཏང་གོ་ར། ང་ལ་ར་འདི་སྤྲད་ཁོ་ར་རྔམ་སྐྲག་གི་ར། ང་དེ་མིག་བཀབ་ནི་ར་འདི་བསམ་བཏང་དུ་རེད། བ་གི་གཞས་ག་རེ་ག་རེ་ཡོད་ལ་ནི་ཡོ་ཡོད་མ་རེད། རྔམ་སྐྲག་ཤོར་རེ་ནི་རེད། གཞས་ང་ལ་སྐྱོ་བ་ཡོད་ད་གཡུག་ཞུ་ར། མང་མང་པོ་རྩེ་ག་བྱེད་ན་དེ་ཧལ་དི་དང་སི་པེ་དང་ག་རམ་མ་ས་ལ་དང་པུ་ར་སྤྲད་རེད་ཤི་ད། Next time ངས་དེ་འདྲ་སྤྲད་འོ་ད། སྟེང་ར་ཡིན་ངས་མ་སྤྲད་ཐོ་རེ་ལ་སི་ར་ཁོ་རང་སྟེང་ར། ད་དྲིས། ཊ་མ་ཊར་ཀེ་ཅབ་འགྲོ་ཧ་གོ། ཊ་མ་ཊར་ཀེ་ཅབ་ང་འདི་ཅི་སྟོང་པ་ཅི་ཞིམ་པོ་གཅིག་མི་འདུག་བར་བར་ག་འགྲོ་ས་ན་སེན་ཝིཆ་འགྲོ་སོ་ས་ན་དེ་ཨེ་འདྲ་ད་ཏིས་ཇིན་ས་ན་བར་ན་ས་ན་ས་ར་མ་གཏོགས་ཨེ་འདྲ་དགའ་བོ་མེད། ཊ་མ་ཊར་ཀེ་ཅབ་བླུགས་ར་ད་མོ་ཏིས་ནི་མ་ག་རབ་ཆགས་སི་ར། ཨ་ནི་རེས་ཅིག་ཡིན་ས། ཨ་ནི་ཡ་ཡ་ལ་ཡིན་པ། ཡ་ཡ་ཨ་ནི་ད་ག་རང་ཡིན་ཨ་ནི། ཚང་མ་ལ་ལ། ཁྱོད་ང་ལ་ཊ་མ་ཊར་སི་པིག་སྤྲད་ཡིན་པ། ང་ནང་མ་འགྲོ་ཡ་སྐྱོ། ཁྱོད་རང་འདི་ཟ་ཡིན་པ། གར་ས་ཊ་མ་ཊར་ཀེ་ཅབ་གཅིག་པ་རེད། བ་ར་བར་ཆགས་སི་ད། ཆགས་སི་ངས་ཆགས་མ་སོང་ག་དུ་ལ་སི། ད་དུང་སྒོ་ང་སྤྲད་སྤྲད་ཆགས་སི་ད། ང་ཁོ་སྙིང་རྗེ། སྒོ་ང་ད་ཧེལ་ཐི་ར་སྔོན་མ་ནི་གཟུགས་པོ་བཟོས་གཟུགས་པོ་བཟོས་ལབ་ཡོད་ད། སྙིང་རྗེ་སྒོ་ང་སྤྲད་ཏུ་ལུམ། ཡ་བའི་བའི་ཚེ་རིང་། ཡ་ཚེ་རིང་ལ་བི་ཀྱོ། ཨ་ནི་ཡང་དེ་ཡང་ཞིག་ནེག་སི་ཅེ་ལེན་ཇི་གཞན་པ་དེ་འདྲ་ནི་ལོ། ད་ནེག་སི་ཀོམ་པི་ཊི་ཤན་ཅིག་ཡོད་ང་རང་ཞེས་ང་ནི་ང་ཤེས་ཀྱི་མེད་བ། ང་ཚོ་ཞེས་ཡག་པོ་མེད་ཨ། ཞེས་སྙིང་རྗེ་མོ་ཡག་པོ་ཡོང་པ་རེད། ང་ཡོད་ཡག་པོ། ཡ་ཡ་ཨ་ནི་ཚེ་རིང་བའི་བའི།